ད་ཁ་སང་ང་ཚོ་ཐིག་ཅིག་བསྐྱར་དུ་ཞུ་ཐུབ་ན་དྲན་སོང་། ཁ་སང་ང་ཚོའི་ཤོག་གྲངས་26་གི་ནང་ལོགས་ལ་ཡ། ག་རེ་ཟེར་སོང་ཟེར་ན། གདུལ་བྱ་ནི་ཐེག་པ་ཐམས་ཅད་ལ་ཡང་དག་པར་སྤྱོད་པ་སྟེ། ཕ་མ་གཉིས་ནི་ཐེག་པ་ཆེ་ཆུང་སོ་སོ་བ་ཡིན་ལ། ནི་ནི་གཉིས་ཀ་དབང་དུ་བྱས་པའོ་ཟེར་ཡོད། དེ་འདྲ་འཁོར་ལོ་དང་པོ་དེ་ལ་ཉན་ཐོས་ཀྱི་ཐེག་པ་ལ་ཡང་དག་པར་སྤྱོད་པ་ཟེར་གྱི། ཨ་ནི་འཁོར་ལོ་བར་པ་དེ་ལ་ག་རེ། ཐེག་པ་ཆེན་པོ་ལ་ཡང་དག་པར་སྤྱོད་པ་ཟེར་རེད་པས། ཚིག་ད་ལྟ་རེད་ཨ་ནི་ད་ཞུ་བ། ད་འཁོར་ལོ་ཐ་མ་དེ་ལ་ག་རེ་ཟེར་སོང་། གདུལ་བྱ་ནི་ད་ལྟ་ང་ཚོ་འཁོར་ལོ་གསུམ་པ་ཟེར་རོ། གདུལ་བྱ་གང་ལ་བརྩམས་པ་བར་པ་དང་འདྲ་ཞིང་ཟེར་དུས་འཁོར་ལོ་གསུམ་པའི་གི་གདུལ་བྱ་དང་། འཁོར་ལོ་བར་པའི་གི་གདུལ་བྱ་གཉིས་པོ་དེ་དོན་གཅིག་པ་བྱས། གདུལ་བྱ་དོན་གཅིག་པ་རེད་དེ་ཡིན་ན་ཡང་ཆེད་དུ་བྱ་བའི་གདུལ་བྱ་དེ་ལོགས་ཀ་རེད་པ། བྱས་ཙང་འཁོར་ལོ་གསུམ་པ་ཆེད་དུ་བྱ་དེ་ཉན་ཐོས་ཐེག་ཆེན་གྱི་བྱང་སེམས་དབང་རྟུལ་བྱས། རེད་སོང་འཁྲུག་ཨ་ཟེར་ད་ཞུ་བ། ཨ་ནི་འཁོར་ལོ་བར་པ་ཆེད་དུ་བྱ་དེ་སེམས་ཙམ་པ། རིགས་ཅན་དབང་རྣོན་གྱི་བྱས་ཙང་དེ་ཡིན་སོང་ན་ད་ལྟ་འཁོར་ལོ་ཐ་མའི་ཆེད་དུ་བྱ་དེ་ལ་ག་རེ་བྱེད་དགོས་རེད་ཟེར་ན་གདུལ་བྱ་ནི་ཐེག་པ་ཐམས་ཅད་ལ་ཡང་དག་པར་སྤྱོད་པ་སྟེ་བྱས་ཙང་། ཕ་མ་གཉིས་ནི་ཐེག་པ་ཆེ་ཆུང་སོ་སོ་བ་ཡིན་ལ། བྱས་ཙང་ཕ་མ་གཉིས་ནི་ཟེར་དུས། འཁོར་ལོ་དང་པོའི་གི་ཆེད་དུ་གདུལ་བྱ་དང་། འཁོར་ལོ་བར་པའི་ཆེད་དུ་གདུལ་བྱ་གཉིས་པོ་དེ་ཐེག་པ་ཆེ་ཆུང་སོ་སོ་བ་ཡིན་ལ། བྱས་ཙང་འདི་ནི་གཉིས་ཀ་དབང་དུ་བྱས་པའོ་ཟེར་ཚོ། བྱས་ཙང་ད་འདི་བཤད་ཡ་དེ་ག་རེ་ཟེར་དུས་བྱས་ཙང་ཕ་མ་དེ་ག་རེ་རེད། ཐེག་པ་སོ་སོ་ལ་ཡང་རྟོགས་པ་ཡང་དག་པར་ཞུགས་པ་བྱེད། རེད་པ། འཁོར་ལོ་དང་པོའི་ཆེད་དུ་བྱ་དེ་གིས་འཁོར་ལོ་དང་པོའི་གི་གདུལ་བྱ་ལ་རྟོགས་པ་ཡང་དག་པར་ཞུགས་པ་བྱེད། འཁོར་ལོ་བར་པའི་ཆེད་དུ་བྱ་དེ་འཁོར་ལོ་བར་པའི་གི་གདུལ་བྱ་ལ་ག་རེ་རེད། རྟོགས་པ་ཡང་དག་པར་ཞུགས་པ་བྱེད། ད་འཁོར་ལོ་ཐ་མ་ཆེད་དུ་བྱ་དེ་གིས་འཁོར་ལོ་དང་པོ་གཉིས་ཀ་གི་གདུལ་བྱ་ལ་རྟོགས་པ་ཡང་དག་པར་ཞུགས་པ་ཟེར་བ། ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་ཟེར་གི་ཐེག་པ་རྗོད་བྱེད་སྒྲ་གི་ཐེག་པ་ཡིན་ས་རེད། རྗོད་བྱེད་སྒྲ་གི་ཐེག་པ་ཟེར་དུས་ན་ང་ཚོ་འཁོར་ལོ་ཐ་མ་ལ་སྦྱར་བ་ཡིན་ན། འཁོར་ལོ་བར་པའི་རྗོད་བྱེད་སྒྲ་གི་ཐེག་པ་ཟེར་དུས་འཁོར་ལོ་ཐ་མའི་ཆེད་དུ་བྱ་དེ་གིས་འཁོར་ལོ་དང་པོའི་གི་སྒྲས་ཟིན་ལ་ཆོས་ཐམས་ཅད་རང་གི་མཚན་ཉིད་གྲུབ་པ་ཡོད་མཉམ་དུ་གསུངས་པ་བྱས། བར་པའི་སྒྲས་ཟིན་ལ་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་མ་གྲུབ་པ་མེད་མཉམ་དུ་གསུངས་ཡོང་དུས། ཅི་ད་ལྟ་ང་ཚོ་མདོ་སྡེ་ལ་འགལ་སྤོང་གི་དྲི་བ་སླེབས་པ་རེད་པ། བྱས་ཙང་དོན་དམ་ཡང་དག་པ་ལ་དོགས་པ་མེད་ན་ཡང་དོགས་པ་ཡོད་ཁུལ་བྱས་ནས་དྲི་བ་དེ་ཞུས་པ་རེད་པ། བྱས་ཙང་དེ་ལ་ཡང་འཁོར་ལོ་ཐ་མའི་ཆེད་དུ་བྱ་དེ་གིས་ཕྱིར་ཐེག་པ་སོ་སོ་ལ་རྟོགས་པ་ཡང་དག་པར་ཞུགས། འོ་དེ་ལབ་དགོས། ཐེག་པ་སོ་སོ་ལ་རྟོགས་པ་ཡང་དག་པར་ཞུགས་པ། འདི་ནི་གཉིས་ཀ་དབང་དུ་བྱས་པ་ས་རེད། དེ་འདི་ནི་གཉིས་ཀ་དབང་། ད་འདི་ལ་ཡང་བྱས་ཙང་འགྲེལ་པ་རྒྱག་ཡོང་དུས། བྱས་ཙང་དྲང་ངེས་དཀའ་འགྲེལ་རྒྱལ་བ་དགེ་འདུན་རྒྱ་མཚོ་དྲང་ངེས་དཀའ་འགྲེལ་ཤོག་གྲངས་41ནང་ལ་འདུག་པ། དེ་ནི་གསུང་སྟངས་དེ་དང་པཎ་ཆེན་གྱི་ཨུཏྤལ་ཕྲེང་བ་ནང་ལོགས་ལ་ཡང་དེ་ཡི་འདོད་པ་བཀོད་ནས་དེ་ལ་ཡང་དོགས་གཅོད་གནང་འདུག་པ། བྱས་དེ་ཟེར་ཡང་ཡིག་ཆ་ཁག་གི་ནང་ལ་མི་མཐུན་པ་ཡོང་གི་འདུག་བྱས་ཙང་དེ་ཡང་གཅིག་མ་གཅིག་ཞུ་ཐུབ་ན་འགྲིག་ད་བྱས་ཙང་ཁ་སང་ང་ཚོ་རུ་ཙམ་ཞིག་ཞུས་ཚར་བ་དང་སྙིང་བསྡུས་བཤད་ཚར་བ་རེད། ད་འདི་ཤོག་གྲངས་41ནས་མར་ཀློག་པ་ཡིན་ན། འོ་ན་ཁྱོད་རང་གི་ལུགས་ཀྱིས་འཁོར་ལོ་ཐ་མའི་ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་རྣམས་ལ་ཞེས་པའི་དོན་ཇི་ལྟ་བུ་ཞེ་ན། ད་ལྟ་གི་ལེགས་བཤད་གཉིས་པོ་འདིར་ཚར་སོང་ཨ། དེ་ཡང་སྐབས་འདིར་ཐེག་པ་ཐམས་ཅད་ཅེས་པ་དགོངས་འགྲེལ་ནས་གསུངས་པའི་འཁོར་ལོ་གསུམ་པ་ཡིན་ལ། བྱས་ཙང་ཐེག་པ་ཐམས་ཅད་ཟེར་ཡ་ཐེག་པ་དེ་རྗོད་བྱེད་སྒྲ་གི་ཐེག་པ། འཁོར་ལོ་གསུམ་ལ་བྱ་བྱེད། བྱས་ཙང་འཁོར་ལོ་ཐ་མའི་ཆེད་དུ་བྱ་དེ་གིས་འཁོར་ལོ་གསུམ་ཀ་གི་དགོངས་པ་འགྲེལ་བ་ལ་ཞུགས་པས། བྱས་ཙང་ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ། བྱས་ཙང་འཁོར་ལོ་གསུམ་ཀ་གི་བརྗོད་བྱ་ལ་ད་རྟོགས་པ་ཡང་དག་པར་ཞུགས་པ་ཟེར་དགོས་རེད། དེ་རེད་པ། འོ་འདུག་བྱས། དགོངས་འགྲེལ་ལས་ད་ག་རེ་ཟེར་སོང་། ཞུགས་ཞེས་བརྗོད་ལ། དགོངས་པ་འགྲེལ་བར་ཞུགས་ཚུལ་ཡང་ཟེར་ན། འཁོར་ལོ་ཐ་མའི་ཆེད་དུ་བྱ་དེ་གིས་ཆོས་ཀྱི་བདག་མེད་ཀྱི་དབང་དུ་བྱས་པའི་མཚན་ཉིད་གསུམ་གྱི་རྣམ་གཞག་འཁོར་ལོ་བར་པའི་དོན་དུ་དངོས་སུ་གོ་བའི་ཤུགས་ལ། བྱས་ཙང་གང་ཟག་གི་བདག་མེད་ཀྱི་དབང་དུ་བྱས་པའི་མཚན་ཉིད་གསུམ་གྱི་རྣམ་གཞག་འཁོར་ལོ་དང་པོ་ཡི་དེའི་དོན་དུ་དོན་གྱིས་གོ་ནུས་པ་ཡིན་ཏེ། ཟེར་གྱི་འདུག་པ། བྱས་ཙང་འཁོར་ལོ་ཐ་མའི་ཆེད་དུ་བྱ་དེ་གིས། ད་མདོ་སྡེ་ལ་འགལ་སྤོང་གི་དྲི་བ་ཞུས་ཡོང་དུས་ཀྱི་དྲི་བ་དེ་གི་ལན་དེ་ལ། བཅོམ་ལྡན་འདས་ཀྱིས་ག་རེ་བྱས་ཙང་ངོ་བོ་ཉིད་ཡོད་མེད་གསུམ་ལ་དགོངས་ནས་གསུངས་ཡོང་དུས་ཀ་ལ་ཡ། བྱས་ཙང་ང་ཚོ་ཡ་དྲི་ཡ་དེ་ལ་འཁོར་ལོ་བར་པའི་དགོངས་གཞི་དངོས་སུ་དྲིས་པ་ཡིན་པ། དང་པོའི་དགོངས་གཞི་དེ་དོན་གྱིས་ཡང་ཤུགས་ཀྱིས་དྲིས་པ་ཡིན་ལ་རེད་པ། དེ་ཡིན་དུས་ད་དེ་མ་འཁོར་ལོ་ཐ་མའི་ཆེད་དུ་བྱ་དེ་གིས་རྟོགས་ཡོང་དུས་ལ་ཡ། འཁོར་ལོ་བར་པའི་གི་བརྗོད་བྱ་དེ་ཆོས་ཀྱི་བདག་མེད་ཀྱི་དབང་དུ་བྱས་པའི་མཚན་ཉིད་གསུམ། རྣམ་གཞག་འདི་དངོས་སུ་རྟོགས་ནས། ད་དངོས་སུ་གོ་ཟེར་ནས་མིན་ནས་རྟོགས་ནས། དངོས་སུ་གོ་ནས། ཤུགས་ལ། འཁོར་ལོ་དང་པོའི་གི་བརྗོད་བྱ། གང་ཟག་གི་བདག་མེད་ཀྱི་དབང་དུ་བྱས་པའི་མཚན་ཉིད་གསུམ་གྱི་རྣམ་གཞག་དེ་ཤུགས་ལ་གོ་ནི་རེད། འོ་འདི་ཡིན་སོང་ན་ད་ནི་ག་ལ་སོང་། འོ། ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་ཟེར་ན་གདུལ་བྱ་ནི་ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་ཚུལ་དེ་རེད་འདུག་འདི། ད། ཕ་མ་གཉིས་ནི་ཐེག་པ་ཆེ་ཆུང་སོ་སོ་བ་ཡིན་ལ་ཟེར་དེ་གིས་ད་དེ་ག་རེ་ཟེར་གོ་བ་རྒྱག་ཡོད་ནི་འདིར། འཁོར་ལོ་དང་པོའི་ཆེད་དུ་བྱ་དེ་གིས་འཁོར་ལོ་དང་པོའི་གི་རང་གི་དངོས་བསྟན་ཙམ་ལ་གོ་བར་ནུས། ཁྱེད་འདི་ལ་ཡང་ཙམ་སྒྲ་རྒྱག་བཞིན་འདུག་བ། འཁོར་ལོ་བར་པའི་ཆེད་དུ་བྱ་དེ་གིས་འཁོར་ལོ་བར་པའི་གི་རང་གི་དགོངས་པ་ཙམ་གོ་བར་ནུས། འཁོར་ལོ་བར་པའི་གི་ཨ་ནི་ག་རེ། དགོངས་པ། དགོངས་གཞི་དོན་གཅིག་པ་རེད་བ། ཁོ་ལ་བར་པ་ལ་ག་རེ་ཡིན་པ། དགོངས་གཞི་དགོངས་པ་དོན་གཅིག་པའི་སྒོ་ནས་དྲང་དོན་འགྲེལ་ཟེར་ཏེ་གོ་རྒྱུ་འདུག་བ། བྱས་ན་འཁོར་ལོ་དང་པོའི་གི་འཁོར་ལོ་བར་པའི་གི་བསྟན་བྱ་དང་འཁོར་ལོ་བར་པའི་གི་ག་ཟེར་དགོངས་པ་ཟེར་ནས་མི་འདུག་དེ་ལོགས་ཀ་སྐད་ཡོད་མ་རེད། བྱས་ན་དོན་གཅིག་པའི་སྒོ་ནས་དྲང་དོན་འགྲེལ་ཟེར། འཁོར་ལོ་དང་པོའི་ཆོས་དོན་ཡོད་པར་བསྟན་པ་དང་ཨ་ནི་ག་རེ་རེད། ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་ཡོད་པ་གསུངས་པ་དེ་དགོངས་གཞི་དགོངས་པ་ཨ་ནི་འགལ་བའི་སྒོ་ནས་དྲང་དོན་འགྲེལ་ཟེར་ཡོད། དྲང་དོན་འགྲེལ་དེ་དགོངས་གཞི་ཡོད་ཀྱང་དགོངས་པ་མེད་པའི་ཕྱིར། ཆོས་ཐམས་ཅད་རང་གི་མཚན་ཉིད་གྲུབ་པ་ཡོད་མ་རེད། ནི་ཕྱི་རོལ་དོན་དུ་གྲུབ་པ་ཡོད་མ་རེད། འོ་དེ་ལབ་དགོས་རེད་ད། ད་འཁོར་ལོ་བར་པའི་གི་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་མ་གྲུབ་པ་སྒྲས་ཟིན་ལ་བསྟན་པ་རེད་མ་གཏོགས། འཁོར་ལོ་བར་པའི་གི་ཆོས་ཐམས་ཅད་རང་གི་མཚན་ཉིད་མ་གྲུབ་པ་བསྟན་གྱི་ཡོད་མ་རེད། མ་བསྟན་ཏེ། བྱས་ན་ཁ་སང་ང་ཚོས་ལབ་པ་ནི་མདོ་དེ་དང་དེ་གི་བསྟན་མ་བསྟན་ཟེར་ཡ་དེ་ལ་ཁྱད་ཆོས་གསུམ་ལྡན། དེ་ཡིན་པ། གསུང་བ་པོ་གི་གསུང་འདོད་ཡོད་པ། ཉན་པ་པོ་གི་ཉན་འདོད་ཡོད་པ། ཚིག་དེ་ལ་དེ་བསྟན་པའི་ནུས་པ་ཡོད་པ། ཚིག་གསལ་དེ་ལ་ནུས་པ་ཡོད་ན་ལའོ་ཟེར་ལ་ཡོད་པ། ཅི་དེ་ལ་ཡ་དབུ་མ་ཁ་ཐུག་དེ་ཡོད་རེད། ཅི་ལ་དེ་ཡིན་དུས་ག་ལ་ཡ། འཁོར་ལོ་བར་པའི་གི་བསྟན་སོང་ན། འཁོར་ལོ་བར་པའི་ཆོས་གདུལ་བྱ་གིས་རྟོགས་པས་ཁྱབ་རོ། ད་ཁས་ལེན་པས་ཁྱབ་རོ། ཅི་དེ་ཡིན་སོང་ན་ད་ལྟ་འདི་ལ་ཡ། འཁོར་ལོ་བར་པའི་གི་ཆེད་དུ་གདུལ་བྱ་དེ་གི་འཁོར་ལོ་བར་པ་རང་གི་དགོངས་པ་ཙམ་གོ་བར་ནུས་ལབ་བྱ། གཞན་དེ་ལྟར་གཉིས་སུ་མི་ནུས་པའི་ཕྱིར་རོ། ཞེ་ན་དེས་ན་འདི་ཉིད་ལས་སྔ་མ་གཉིས་ནི་སོ་སོ་བ་ཡིན་ལ་འདི་ནི་གཉིས་ཀའི་དབང་དུ་བྱས་པའོ་ཞེས་གསུངས་པའི་དོན་ནི་དེ་ལྟར་ཡིན་ཏེ་ད་དུང་འཆད་པར་འགྱུར་རོ། སྤྲོས་པས་ཆོག་ག་ལབ་བྱ། ཞེ་ན་འདི་ལ་ཡ་ད། ང་ཚོ་ཨོ་པ་ལི་འཁྲུངས་པ། ཨོ་པ་ལི་འཁྲུངས་པ་ནང་ལ་ཡ། འདིའི་འགོ་བཙུགས་ཡ་ད་ལྟ་འདིར་ག་ནང་ཤོག་གྲངས་341ནས་མར་འགོ་བཙུགས་དགོས་འདུག་ཅེས་དང་མདོ་ཡི་ནང་ལ་ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་ཟེར་བྱས། ལེགས་བཤད་སྙིང་པོ་ནང་ལ་ཅི་ནི་གདུལ་བྱ་ནི་ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་ཚིག་འདི་རེད་བ། མདོ་ཁོ་རང་གི་དགོངས་འགྲེལ་གྱི་ཚིག་བྱས་ན་ག་རེ། ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་ལབ་རེད་བ། དེ་བྱས། ལེགས་བཤད་སྙིང་པོའི་ཚིག་བྱས་ན། གདུལ་བྱ་ནི་ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་སྟེ། སྔ་མ་གཉིས་ནི་ཐེག་པ་ཆེན་པོའི་གསུང་དོན་གཉིས་ཀའི་དབང་དུ་བྱས་པའོ་ཟེར། ད་ལྟ་ན་ང་ཚོ་འདི་ཁ་ཐུག་གི་དོན་དག་དྲང་ངེས་དཀའ་འགྲེལ་གྱི་གསུང་སྟངས་དེ་ད་ལྟ་མ་ཤོག་གྲངས་342ཀྱི་མཐའ་དེ་ལ་སྔ་རབས་པ་མང་པོ་ཞིག་གིས་བསྟན་བཅོས་ལས་ཟེར་ནས་མ་ད་ཤོག་གྲངས་343ནས་མར་འགྲོ་ཅིག་ད་ཀློག་མི་དགོས། དོན་དག་དེ་གའི་ཀློག་ཚར་བ་རེད་བྱས། ད་དེ་ལ་པཎ་ཆེན་གྱིས་དེ་ལ་དོགས་པ་གཅོད་ཡོང་དུས་དོགས་པ་ག་རེ་གཅོད་ཡ་ཟེར་འདི་རེད། ད་ཤོག་གྲངས་341ནས་མར་ཡོང་གི་འདུག་ཅུང་ཟད་དཔྱད་ན། ཤེས་བྱ་ཆོས་ཅན། ཞེས་ནས་འཁོར་ལོ་བར་པའི་ཆེད་དུ་བྱས་པའི་གདུལ་བྱའི་གང་ཟག་གི་བདག་མེད་ཀྱི་དབང་དུ་བྱས་པའི་མཚན་ཉིད་གསུམ་གྱི་རྣམ་གཞག་འཁོར་ལོ་དང་པོའི་གི་དོན་དུ་གོ་མི་ནུས་པར་ཐལ། དེ་རུ། ད་དེ་གི་ང་ཚོ་འཁོར་ལོ་བར་པའི་ཆེད་དུ་བྱ་དེ་གི་ག་ཟེར། ཐེག་པ་ཆེན་པོ་ལ་ཡང་དག་པར་ཞུགས་པ་ཟེར་ཡ་དེ། ཐེག་པ་ཆེན་པོ་ཡང་དག་པར་ཞུགས་ཟེར་དུས་ག་ལས་འཁོར་ལོ་བར་པའི་ཆེད་དུ་བྱ་དེ་འཁོར་ལོ་བར་པའི་རང་གི་དགོངས་པ་ཙམ་གོ་བར་ནུས་པ་ཙམ་ལ་ཚོར་སོང་ཙམ་གོ་བར་ནུས་པ་ཡིན་ན། ཨ་ནི་འཁོར་ལོ་བར་པའི་ཆེད་དུ་བྱ་དེ་འཁོར་ལོ་བར་པའི་གི་དགོངས་པ་མ་གཏོགས། འཁོར་ལོ་བར་པའི་དགོངས་པ་ལབ་དུས་ཆོས་ཀྱི་བདག་མེད་ཀྱི་དབང་དུ་བྱས་པའི་མཚན་ཉིད་གསུམ་མ་གཏོགས། ད་གི་ཨ་ནི་འཁོར་ལོ་དང་པོའི་གི་དགོངས་པ། བརྗོད་བྱ། ག་རེ་ཟེར་སོང་། གང་ཟག་གི་བདག་མེད་དབང་དུ་བྱས་པའི་མཚན་ཉིད་གསུམ་དེ་མི་གོ་བར་ཐལ། ད་དེ་རེད་ད། ཁྱོད་ཙམ་ཕྲ་མིན་སོང་ཨ་ཅེ་ན། བྱས་ཙང་ཆོས་ཀྱི་བདག་མེད་ཀྱི་དབང་དུ་བྱས་པའི་བར་པའི་དོན་དུ་གོ་བ་ཙམ་ཡིན་པ་གང་ཞིག་ཙམ་ཕྲ་མེད་པ་ལ་དགོས་པ་ཡོད་པའི་ཕྱིར། འདོད་ཟེར་ན། འཁོར་ལོ་བར་པའི་ཆེད་དུ་བྱ་དེ་གི་འཁོར་ལོ་དང་པོའི་གི་བརྗོད་བྱ་མ་རྟོགས་ཟེར་ན་ཡང་འགྲིག་གི་འདུག་གང་ལྟར་གྱི་དོན་དག་རྡོག་རྡོག་བྱས་ན་གང་ཟག་བདག་མེད་དབང་དུ་བྱས་མཚན་ཉིད་གསུམ་མ་རྟོགས་ལབ་ཀྱི་ཡིན་ན། འདོད་ན་འཁོར་ལོ་ཐ་མའི་ཆེད་དུ་གདུལ་བྱ་དེ་གི་ལ་བར་པའི་ཆེད་དུ་གདུལ་བྱ་གིས་མ་གོ་བ་ཅིག་གོ་བ་སླ་པོ་ཅིག་ཡོད་པར་ཐལ། དེ་རོ། ད་གིན་ང་ཚོ་འཁོར་ལོ་ཐ་མའི་ཆེད་དུ་གདུལ་བྱ་དེ་ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་ལབ་དུས་ག་ལ་ཡ། འཁོར་ལོ་བར་པའི་གི་དགོངས་པ་དངོས་སུ་གོ་ནས་དང་པོའི་གི་དགོངས་གཞི་དེ་དོན་གྱི་དབང་ཤུགས་ཀྱིས་གོ་ལབ་ས་སོང་བ། བྱས་ན་འཁོར་ལོ་བར་པའི་གི་དགོངས་པ་ཆོས་ཀྱི་བདག་མེད་ཀྱི་དབང་དུ་བྱས་པའི་མཚན་ཉིད་གསུམ་རྟོགས་ནས་གོ་ནས་ད། དང་པོའི་ད་རྟོགས་ནས་ལབ་ཡ་མི་འདུག་གོ་ནས། ཨ་ནི། གང་ཟག་བདག་མེད་དབང་དུ་བྱས་པའི་འཁོར་ལོ་དང་པོའི་གི་ཨ་ནི་མཚན་ཉིད་གསུམ་དེ་གོ་ལབ་ས་སོང་། ཤུགས་ཀྱིས་གོ་བ་དོན་གྱིས་གོ་ཟེར་རོ། ད་འཁོར་ལོ་བར་པའི་གི་ཆེད་དུ་བྱ་གི་དབང་པོ་རྣོན་པོ་རོ་ཡ། དེ་གིས་མ་གོ་བ་ཅིག་གོ་བ་སླ་པོ་ཅིག་ད་ལྟ་འཁོར་ལོ་ཐ་མའི་ཆེད་དུ་བྱ་སེམས་ཙམ་པ་དབང་རྟུལ་རོ་གོ། དེ་གོ་བ་ཅིག་ཡོད་པར་ཐལ། དེ་ནི་དང་པོའི་གོ་ནུས་པའི་ཕྱིར། འོ་དེ་བཞིན་སླ་པོ་ཅིག་ཡོད་པར་ཐལ། འདོད་པ་གང་ཞིག་ཐ་མའི་ཆེད་དུ་བྱ་དེ་གང་ཟག་གི་བདག་མེད་ཀྱི་དབང་དུ་བྱས་པའི་དེ་གསུམ་འཁོར་ལོ་དང་པོའི་གི་དོན་དུ་གོ་ནུས་པའི་ཕྱིར། རྟགས་གཉིས་ཀ་དངོས་སུ་འདོད་ན། ཐ་མའི་ཆེད་དུ་བྱ་དེ་བར་པའི་ཆེད་དུ་བྱ་ལས་ཡང་དབང་པོ་རྣོན་པར་ཐལ་ལོ། ཟེར་ད་འདིར། ད་པཎ་ཆེན་གྱིས་འདི་ལ་བ་དོགས་པ་གཅོད་འདུག་བ། དུ་ཟེར། འདོད་མི་ནུས་ཏེ། བར་པའི་ཆེད་དུ་བྱ་དེ་ཅིག་ཤོས་ལས་དབང་པོ་རྣོན་པའི་ཕྱིར་ཟེར་ན། དེ་ལྟར་ཨ་ནི་རྗེ་འོད་ཟེར་གྱིས་གསུངས་པས་ཟེར་དང་། འོ་ན་བྱས་ན་འདི་ལ་ཡང་ན་དྲང་ངེས་ཨོ་བ་ཁྲོ་བ་གསུང་སྟངས་དེ་ག་ལ་པཎ་ཆེན་གྱི་དོགས་གཅོད་འདི་འདྲ་མ་རེད། བྱས་ན་འདི་བྱས་ཡོང་ན་ད་པཎ་ཆེན་གྱིས་མར་བཞག་ཡོང་དུས་ག་འདྲ་ཞིག་བཞག་ཡོང་གི་འདུག་ཟེར་འདི་ནས་མར་ཀློག་པ་ཡིན་ན། བྱས་ན་པཎ་ཆེན་གྱིས་འཁོར་ལོ་དང་པོའི་ཆེད་དུ་བྱ་དེ། ཉན་ཐོས་ཀྱི་ཐེག་པ་ལ་ཡང་དག་པར་ཞུགས་ཟེར་ཡ་དེ་སྤྱོད་པ་ཡང་དག་པར་ཞུགས་པ། ཞུགས་ཚུལ་ག་རེ་ཟེར་ན། འཁོར་ལོ་དང་པོའི་གི་ད་གིན་ང་ཚོ་གང་ཟག་གི་བདག་མེད་ཀྱི་དབང་དུ་བྱས་པའི་མཚན་ཉིད་གསུམ་གྱི་རྣམ་གཞག་རྟོགས་ཚུལ་དེ། ད་ག་ནང་བཞིན་འཁོར་ལོ་བར་པའི་ཆེད་དུ་བྱ་དེ་གི་འཁོར་ལོ་ག་རེ། ཐེག་པ་ཆེན་པོ་ལ་ཡང་དག་པར་ཞུགས་པ་ཟེར་ཡ་དེ་གི། འཁོར་ལོ་བར་པའི་གི་བརྗོད་བྱ། ཆོས་ཀྱི་བདག་མེད་ཀྱི་དབང་དུ་བྱས་པའི་མཚན་ཉིད་གསུམ་ལ་དཔྱད་པ་ཡང་དག་པར་ཞུགས་ཚུལ། ཞུགས་ཚུལ་ག་རེ་ཟེར་ན་དེ་རྟོགས་ཚུལ་དེ་རེད། ད་རྟོགས་ཚུལ་དེ་ཡིན་ན། ཨ་ནི་འཁོར་ལོ་ཐ་མའི་ཆེད་དུ་བྱ་དེ་གིས་ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་ཟེར་ན། ཨ་ནི་ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་ཡིན། ཐེག་པ་ཐམས་ཅད་དེ་ན་འཁོར་ལོ་དང་པོའི་གི་ཨ་ནི་བརྗོད་བྱ་གང་ཟག་བདག་མེད་དབང་དུ་མཚན་ཉིད་གསུམ་དང་འཁོར་ལོ་བར་པའི་གི་བརྗོད་བྱ་ཆོས་ཀྱི་བདག་མེད་དབང་དུ་མཚན་ཉིད་གསུམ་རྟོགས་པར་ཐལ། རྟོགས་པར་ཐལ། ཁོ་ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་ཡིན་པས། འོ་དེ། དེ་ཡིན་ན་འོ་ན་ད་ཆོས་ཅན་དེ་གཙོ་བོ་འཁོར་ལོ་བར་པའི་ཆེད་དུ་བྱ་ཆོས་ཅན། ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་ཡིན་པར་ཐལ། ཡིན་པར་ཐལ། འཁོར་ལོ་བར་པའི་གི་བརྗོད་བྱ་དང་འཁོར་ལོ་དང་པོའི་བརྗོད་བྱ་གཉིས་ཀ་རྟོགས་པའི་ཕྱིར། ཧ་གོ་སོང་། དེ་ལ་ཡང་ད་དཔེ་ཅན་གྱི་ཁྱབ་པ་མ་བྱུང་ཟེར། ཁྱོད་ཁྱབ་གི་མ་རེད་ཟེར། ཁྱོད་ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་ཟེར་དེ། ཐེག་པ་ཐམས་ཅད་བརྗོད་བྱ་རྟོགས་ཚུལ་དེ་མ་རེད་ཟེར། ཁྱེད་ལ་ང་འདི་དུས་ལ་འགལ་སྤོང་གི་དྲི་བ་དང་འགལ་བ་དེ་སྤོང་བའི་ལན་ཟེར་ལ་རོ། དེ་བྱས་ནས་ཁོ་དོགས་པ་སླེབས་ནས་ནི་ཐེ་ཚོམ་ཟ་བ་རོ། ཁྱེད་དེ་བྱས་དུས། འཁོར་ལོ་ཐ་མའི་ཆེད་དུ་བྱ་དེ་གི་ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་ཚུལ་དེ། འཁོར་ལོ་དང་པོ་གཉིས་ཀྱི་སྒྲ་སོར་བཞག་བཞག་པ་ཡིན་ན་འགལ་འགྲོ་གི་འདུག་ཟེར་ནས་ཐེ་ཚོམ་ཟ་ཚུལ་དེ་རེད། རྟོགས་ཚུལ་དེ་མ་རེད། འོ་འདི་གཉིས་ཁྱད་པར་ཤེས་དགོས་མེད་འགྲོ་བསམ་པ་ཡིན་འདུག་བྱས་ན་མ་ཁྱབ་སྟེ། དེ་ལྟར་རྟོགས་པ་འཁོར་ལོ་དང་པོ་གཉིས་ཀྱི་བརྗོད་བྱ་ལ་དོགས་པ་ཞུགས་པའི་དོན་མ་ཡིན་པའི་ཕྱིར། འོ་དེ། དེ་གཉིས་ཀྱི་བརྗོད་བྱ་ལ་དོགས་པ་ཞུགས་པའི་དོན། ཧར་འདུ་དེ་ལ་འགལ་སྤོང་གི་དྲི་བ་བྱུང་ཚུལ་བཤད་པ་ལྟར་དེ་ག་རོ་དྲི་བ་ག་འདྲ་ཅིག་སླེབས་པ་རེད། བྱས་ཙང་འཁོར་ལོ་ཐ་མའི་ཆེད་དུ་བྱ་དེ་ལ་ཡ། འཁོར་ལོ་བར་པའི་གི་དགོངས་པ་མ་འགྲེལ་བ་བྱས་ནས་རྟོགས་ཐུབ་ཀྱི་ཡོད་མ་རེད། བྱས་ཙང་འཁོར་ལོ་བར་པའི་གི་དགོངས་པ་འཁོར་ལོ་ཐ་མའི་དགོངས་པ་བཀྲལ་བ་ལ་ལྟོས་ནས་རྟོགས་དགོས་པ་ཡིན་སོང་ཙང་ཁོ་རྟོགས་མི་ཐུབ་པ་ཡིན་སོང་ཙང་ཁོ་ལ་དོགས་པ་ཟ་དགོས་རེད། བྱས་ཙང་འཁོར་ལོ་དང་པོའི་དང་འཁོར་ལོ་བར་པའི་སྒྲ་སོར་བཞག་ན་འགལ་འགྲོ་གི་འདུག་ཟེར་དོགས་པ་ཟ་དགོས་རེད། འཁོར་ལོ་བར་པའི་ཆེད་དུ་བྱ་དེ་སེམས་ཙམ་པའི་གདུལ་བྱ་རིགས་ཅན་དབང་རྣོན་ཡིན་སོང་ཙང་ག་རེ་རེད། ཁོ་དབང་པོ་རྣོན་པོ་ཡིན་སོང་ཙང་དེ་རྟོགས་ཀྱི་ཡོད་རེད། སངས་རྒྱས་སྤྱི་ལ་དགོངས་ནས་གསུང་གི་ཡོད་པ་རྟོགས་ཀྱི་ཡོད་སོང་ཙང་དེ་འཁོར་ལོ་ཐ་མའི་དགོངས་པ་བཀྲལ་བ་ལ་ལྟོས་དགོས་མ་རེད། ལྟོས་མི་དགོས་པ་ཡིན་སོང་ཙང་ག་རེ། ཧ་མ་གཉིས་ནི་ཐེག་པ་ཆེ་ཆུང་སོ་སོ་བ་ཟེར་ཡ་དེ་དཔྱད་པ་ཡང་དག་པར་ཞུགས་ཚུལ། བརྗོད་བྱ་རྟོགས་ཚུལ་དེ་རེད། བྱས་ཙང་འཁོར་ལོ་ཐ་མའི་ཆེད་དུ་བྱ་དེ་གི་རྟོགས་ཚུལ་དེ་མ་རེད། དོགས་པ་ཞུགས་ཚུལ་དེ་རེད། ཐེ་ཚོམ་ཟ་ཚུལ་དེ་རེད། འོ་འདི། དྲི་བ་བྱུང་ཚུལ་བཤད་པ་དེ་འཁོར་ལོ་དང་པོར་ཕུང་སོགས་ཀྱི་ཆོས་རྣམས་ཀྱི་རང་གི་མཚན་ཉིད་ཀྱིས་གྲུབ་པ་བསྟན། བར་པས་དེ་ལྟར་མ་གྲུབ་པ་སྒྲ་འཛིན་ལ་བརྟེན་པ་གཉིས་སྒྲ་སོར་བཞག་ན་འགལ་འདུག་སྙམ་པའི་ཐེ་ཚོམ་ཞུགས་པ་ལ་བཞེད་པའི་ཕྱིར་དང་། འཁོར་ལོ་བར་པའི་ཆེད་དུ་གདུལ་བྱ་ཡི་རྒྱུད་ལ་དེ་འདྲ་ཡི་ཐེ་ཚོམ་མངོན་གྱུར་བ་མེད་པའི་ཕྱིར། ན་པཎ་ཆེན་གྱི་གསུང་འདི་འདྲ་ཞིག་མི་འགྲོ་བསམ་གྱི་འདུག་ད་ཡིན་ན་ཁྱོད་རང་ཚོ་དེ་ད་ལྟ་འདི་དྲང་ངེས་དང་དེ་ཚོ་ནས་ཕར་ཀློག་ནས་གཟིགས་དང་། འོ་འདི་གལ་སྲིད་ང་ཚོ་དོན་དག་སྙིང་བསྡུས་ཀྱིས་ཤེས་པ་མ་གཏོགས་དྲང་ངེས་དཀའ་འགྲེལ་དང་ཨུཏྤལ་ཕྲེང་བ་ཀློག་ནས་ཞུས་མེད་དྲན་སོང་རེད་པས། དེ་འདྲ་ཞིག་ཡིན་བསམ་གྱི་ཡོད། ད་ཁ་སང་ང་ཚོ་མཚམས་དེ་ག་རེ་རེད་ཤག་ས་བཅད་གཉིས་པ། ད་དེའི་དོན་ཇི་ལྟར་བཀྲི་བའི་ཚུལ་དེ་ལ་ཡ། དེ་རེད་ཤག་དེའི་དོན་ཇི་ལྟར་བཀྲི་བའི་ཚུལ་དེ་ལ་ཡ། སློབ་དཔོན་ཐོགས་མེད་ཀྱིས་གཙོ་བོ་དགོངས་འགྲེལ་ལ་བརྟེན་ཚུལ་དང་། དེ་ལ་བརྟེན་ནས་དེ་ཁོ་ན་ཉིད་དོན་གཏན་ལ་འབེབས་ཚུལ་ལོ། ད་ལྟ་ར་ང་ཚོ་སེམས་ཙམ་པ་གིས་བྱས་ན་མདོ་སྡེ་དགོངས་འགྲེལ་གྱི་དགོངས་པ་འགྲེལ་ཚུལ་དེ། གཙོ་བོ་མདོ་སྡེ་དགོངས་འགྲེལ་ག་ཤེར་ཕྱིན་མདོ་སྡེ་རིན་པོ་ཆེའི་དགོངས་པ་འགྲེལ་ཚུལ་དེ། མདོ་སྡེ་དགོངས་འགྲེལ་ལ་བརྟེན་ནས་ནི་དགོངས་པ་འགྲེལ་གྱི་ཡོད་རེད་བ། བྱས་ན་གཙོ་བོ་མདོ་སྡེ་དགོངས་འགྲེལ་ལ་བརྟེན་ཚུལ་བྱས། དེ་ལ་བརྟེན་ནས་བྱས་ཙང་ད་སེམས་ཙམ་པའི་ལྟ་བ་དེ་ཁོ་ན་ཉིད་གཏན་ལ་འབེབས་པར་བྱེད། ད་དང་པོ་ནི། འདུལ་བ་ལས། དོན་དམ་པའི་མཚན་ཉིད་ལྔ་དང་ལྡན་པ་ཡང་དགོངས་འགྲེལ་ལས་འབྱུང་བ་བཞིན་ཤེས་པར་བྱའོ། ཞེས་དགོངས་འགྲེལ་གྱི་ལེའུ་ནང་དྲངས་ཤིང་། བྱས་ཙང་འདུལ་བ་ནང་ལོགས་ལ་ཡང་དོན་དམ་པའི་ད་དོན་དམ་བདེན་པ་ལ་མཚན་ཉིད་ལྔ་ལྡན། ད་དེ་ཁོ་ན་ཉིད་གཏན་ལ་འབེབས་ཡག་གི་དེ་ཁོ་ན་ཉིད་དེ་དོན་དམ་བདེན་པ་ཡིན་པ་ཡིན་སོང་ཙང་ད་དོན་དམ་བདེན་པའི་ག་རེ་རེད། མཚན་ཉིད་དེ་ལ་ཡང་མཚན་ཉིད་ལྔ་ལྡན། དགོངས་འགྲེལ་ལས་འབྱུང་བ་བཞིན་ཤེས་པར་བྱའོ་ཞེས་དགོངས་འགྲེལ་གྱི་དོན་དམ་པའི་ལེའུ་ནང་དྲངས་ཤིང་། ཟེར་དུས་ག་ལ་ཡང་དོན་དམ་པའི་ལེའུ་ནང་དྲངས་ཤིང་ཟེར་དུས་ག་ལ་ཡང་། དོན་དམ་མཚན་ཉིད་ལྔ་ལྡན་དེ་དོན་དམ་པའི་དགོངས་འགྲེལ་གྱི་ལེའུ་ནང་ལ་ཡང་ལེའུ་10་གི་ནང་ལ་ལེའུ་4་ཐམ་པ་དེ་དྲངས་ནས་དུ་གསུངས་པ་རེད། ཨ་ནི་འདི་མ་རུ་ཀློག་ན། ཆོས་རྣམས་ཀྱི་མཚན་ཉིད་ནི་དགོངས་འགྲེལ་ལས་འབྱུང་བ་བཞིན་དུ་བལྟ་བར་བྱའོ་ཞེས། མཚན་ཉིད་གསུམ་སྟོན་པའི་མཚན་ཉིད་ཀྱི་ལེའུ་ནང་དྲངས་ལ། དེ་ལྟར་མཚན་ཉིད་གསུམ་སྟོན་པའི་རྣམ་གཞག་དེ་ཡང་། ཨ་ནི་ག་ལ་སོང་། དགོངས་འགྲེལ་ལས་འབྱུང་བ་བཞིན་དུ་ག་ཟེར། མཚན་ཉིད་གསུམ་སྟོན་པའི་མཚན་ཉིད་ཀྱི་ལེའུ་ནང་དྲངས་ལ་ཟེར། ལེའུ་དེ་ག་རེ་ཟེར་དུས། ལེའུ་8་པ། ཡུལ་དོན་འཇུག་གནས་ཀྱི་ལེའུ་དེ་རེད་འདུག་ད་ལེའུ་8་པ་ཡིན་པ་ལེའུ་6་པ། ཡུལ་དོན་འཇུག་གནས་ཀྱི་ལེའུ་དེ་དྲངས་པ་བྱས། ཆོས་རྣམས་ཀྱི་ངོ་བོ་ཉིད་མེད་པའི་མཚན་ཉིད་ནི་དགོངས་འགྲེལ་ལས་འབྱུང་བ་བཞིན་བལྟ་བར་བྱའོ་ཞེས། མདོ་སྡེ་ལ་འགལ་སྤོང་གི་དྲི་བ་ལ། ཨ་ནི་ག་དྲང་ངེས་ལ་སོགས་པའི། དྲང་ངེས་ལ་སོགས་པ་ན་སྟོན་པའི་ངོ་བོ་ཉིད་མེད་པར་ལེའུ་ན་དྲངས་སོ་ཟེར་གྱི་འདུག་བ། དེ་ག་རེ་ཟེར་དུས་ད་ལྟ་ང་ཚོ་ལེའུ་7་པ། ཆོས་རྣམས་མཚན་ཉིད་ངོ་བོ་ཉིད་མེད་པར་བསྟན་པ་གི་དོན་དག་དེ། དགོངས་འགྲེལ་གྱི་ལེའུ་ན་ལེའུ་7་པ། ད་ ད་ལེའུ་བདུན་པ་དེ་ནང་ང་ཚོ་ག་དེ་ན་ཡང་དག་འཕགས་སྦྱོར་གྱི་ལེའུ་དེ་རེད་བ། དེ་དྲངས་ནས་ཨ་ནི་ད་ན་འོ་དུ་བསྡུ་བ་ནང་ལ་མར་བཤད་པ་བྱེད། བྱས་ཙང་འདི་ལ་ཡང་དོན་དམ་པའི་ལེའུ་མཚན་ཉིད་ལྔ་ལྡན་གྱིས་ནི་དོན་དམ་པའི་ལེའུ་ནང་དྲངས་སོ། ཆོས་རྣམས་མཚན་ཉིད་ངོ་བོ་ཉིད་མེད་པར་བསྟན་པ་དེ་ཡང་ཆོས་རྣམས་ག་རེ་ཟེར་སོང་། ཆོས་རྣམས་ཀྱི་མཚན་ཉིད་གསུམ་སྟོན་པ་ཡང་མཚན་ཉིད་གསུམ་གྱི་ཆོས་རྣམས་ཀྱི་མཚན་ཉིད་སྟོན་པའི་རེད་པས། ཆོས་རྣམས་ཀྱི་མཚན་ཉིད་གསུམ་སྟོན་པའི་མཚན་ཉིད་ཀྱི་ལེའུ་ནང་དྲངས་སོ། ལེའུ་ལབ་ཀྱི་འདུག་བ། མཚན་ཉིད་ངོ་བོ་ཉིད་མེད་པ་དེ་ཡང་ག་ལ་སོང་། ཆོས་རྣམས་ལ་ཡང་ད་ལྟ་ང་ཚོ་འདི་དོན་ལ་འགལ་སྤོང་གི་དྲི་བ་དྲིས་ལན་དང་དྲང་ངེས་ལ་སོགས་པ་རྣམས་སྟོན་པའི་ངོ་བོ་ཉིད་མེད་པར་ལེའུ་ནང་དྲངས་སོ་ཞེས་ལེའུ་ཚིག་བེད་སྤྱོད་དུ་ཡོད་རེད། ད་དེ་བཞིན་དུ་རྣམ་ཤེས་ཚོགས་བརྒྱད། རྣམ་ཤེས་ཚོགས་བརྒྱད་དང་། ཨ་ནི་མཐར་ཐུག་རིགས་ངེས་པ། དགོས་འབྲེལ་ནས་གསུངས་པ་ནང་དྲངས་སོ་ཟེར་ཡ་མ་གཏོགས་ལ་ཡ། རྣམ་ཤེས་ཚོགས་བརྒྱད་སྟོན་པ་དེ། རྣམ་ཤེས་ཚོགས་བརྒྱད་བསྟན་པ་དང་བློ་གྲོས་ཡངས་པའི་ལེའུ། བློ་གྲོས་ཡངས་པའི་ལེའུ་དེ་རེད་འདུག་མཐར་ཐུག་རིགས་ངེས་པ་བསྟན་པ་དེ་སྤྱན་རས་གཟིགས་ཞུ་བའི་ལེའུ་དེ་བྱས། དེ་ཚོའི་གྲས་ལ་ཡ། བྱས་ཙང་རྣམ་ཤེས་ཚོགས་བརྒྱད་བསྟན་པ་དང་མཐར་ཐུག་རིགས་ངེས་པ་དེ་དགོས་འབྲེལ་ནས་གསུངས་པ་ནང་དྲངས་སོ་ཟེར་ཡ་མ་གཏོགས་ད་གིན་གོང་དུ་ཞུས་པ་ནང་བཞིན་དགོས་འབྲེལ་གྱི་ལེའུ་ནང་དྲངས་སོ་ཟེར། ལེའུ་ཟེར་ཚིག་དེ་སླེབས་ཀྱི་མི་འདུག་དེ་གཉིས་ཀྱི་ཁྱད་པར་ག་རེ་རེད་ཟེར་བྱས་ཙང་ལེའུ་ནང་དྲངས་སོ་ཟེར་ཡ་དེ་ལེའུ་ཧྲིལ་པོ་དྲངས་ནས་གཏན་ལ་འབེབས་པ་ཡིན་སོང་ཙང་ལེའུ་ནང་དྲངས་སོ་ཟེར་ལབ་ཀྱི་ཡོད་རེད། རྣམ་ཤེས་ཚོགས་བརྒྱད་དང་མཐར་ཐུག་རིགས་ངེས་པ་ལ་དགོས་འབྲེལ་ནས་གསུངས་པ་ནང་དྲངས་སོ་ཟེར་ཡ་མ་གཏོགས་ལེའུ་ནང་དྲངས་སོ་མ་གསུངས་ཡ་ནི་ག་རེ་ཟེར་ན་ཁོ་རྣམ་ཤེས་ཚོགས་བརྒྱད་བསྟན་པ་དང་མཐར་ཐུག་རིགས་ངེས་པ་བསྟན་པ་དེ་ཟེར་དེ་འདྲ་ལེའུ་ག་ཟེར་སོང་། བློ་གྲོས་ཡངས་པའི་ལེའུ་དང་ནི། སྤྱན་རས་གཟིགས་ཀྱི་ལེའུ་ཟེར་གསུམ་ཐོར་བུ་བ་ཐོར་བུ་བ་དྲངས་པ་མ་གཏོགས་ལེའུ་ཡོངས་ཧྲིལ་པོ་དེ་དྲངས་མེད་པ་ཡིན་སོང་ཙང་ལེའུ་ནང་དྲངས་སོ་གསུངས་ནས་མ་གསུངས་པ་དེ་རེད། དེ་ཡང་དེ་གི་ཚིག་གི་ཁྱད་པར་དེ་ཤེས་བསྡད་དགོས་ན། ད་ད་ལྟ་ང་ཚོ་འདི་ལ་ཡང་ངེས་དགོས་ཡ་གཅིག་ག་རེ་འདུག་ཟེར་དུས། ད་ད་ལྟ་ང་ཚོ་འདི་དང་པོ་དེ་ལ་ཡང་དོན་དམ་པའི་མཚན་ཉིད་ལྔ་ལྡན་ཟེར། དང་པོ་དེ་ལབ་བྱས་ན་ཡང་ངེས་འགྲོ་ཞིག་འདུག་བྱས་ན་དོན་དམ་པའི་མཚན་ཉིད་ལྔ་ལྡན་ཟེར་དུས་སྐབས་ལ་ཡང་དོན་དམ་པའི་མཚན་ཉིད་ལྔ་ལྡན་ད་ལྟ་ང་ཚོ་བསྡུ་བ་ནང་ལ་ཡང་གསུངས་ཡོད་རེད་བ། བྱས་ན་དོན་དམ་པའི་མཚན་ཉིད་ལྔ་ལྡན། དོན་དམ་པའི་མཚན་ཉིད་ལྔ་ལྡན་ག་རེ་ཟེར་དུས་སྐབས་ལ་ཡང་བརྗོད་དུ་མེད་པའི་མཚན་ཉིད་བསྡུ་བ་ནང་ལ་དེ་འདྲ་གསུངས་འདུག་བ། དོན་དམ་པའི་མཚན་ཉིད་ལྔ་དང་ལྡན་པ་ཡིན་ཏེ། བརྗོད་དུ་མེད་པའི་མཚན་ཉིད། གཉིས་སུ་མེད་པའི་མཚན་ཉིད། རྟོག་གེའི་སྤྱོད་ཡུལ་ལས་ཡང་དག་པར་འདས་པའི་མཚན་ཉིད། ཐ་དད་པ་དང་ཐ་དད་པ་མ་ཡིན་པ་ཉིད་ལས་ཡང་དག་པར་འདས་པའི་མཚན་ཉིད། ཨ་ནི་ཐམས་ཅད་དུ་རོ་གཅིག་པའི་མཚན་ཉིད་ཟེར་དོན་དམ་བདེན་པའི་མཚན་ཉིད་ལྔ་ལྡན། དྲན་སོང་། དོན་དམ་བདེན་པའི་མཚན་ཉིད་ལྔ་ལྡན་གསུང་ཡ་དེ་ལ་ཡ། ག་རེ་ཟེར་དགོས་དེ་ལྔ་ལ་བརྟེན་ནས་དོན་དམ་བདེན་པ་བློ་ཡུལ་དུ་མཚོན་པར་བྱེད་པའི། ཨོ་དེ་ཡིན་པ་ཡིན་སོང་ཙང་ག་རེ། དེ་ནི་དོན་དམ་བདེན་པའི་མཚན་ཉིད་ཟེར། དོན་དམ་བདེན་པའི་མཚན་ཉིད་ཟེར་ཧ་གོ་སོང་། དེ་ལྔ་ལ་བརྟེན་ནས་དོན་དམ་བདེན་པ་ཟེར་ག་འདྲ་ཅིག་ཡིན་མེད། བློ་ཡུལ་དུ་མཚོན་པར་བྱེད་ནུས་པ་ཡིན་སོང་ཙང་ག་རེ་ཟེར། དོན་དམ་པའི་མཚན་ཉིད་ཟེར་དེ་བྱེད། ད་ད་ལྟ་ང་དོན་དམ་བདེན་པའི་མཚན་ཉིད་ལྔ་ལྡན་དེ་ལ་ཡང་དང་པོ་ཨ་ལས་འོ་རེད་ཚིག་འགྲེལ་རྒྱག་བྱས་པ་ཡིན་ན། དང་པོ་དེ་ལ་ང་ཚོ་ག་རེ་ལབ་སོང་། བརྗོད་དུ་མེད་པའི་མཚན་ཉིད་ཟེར། བྱས་ཙང་བརྗོད་དུ་མེད་པའི་མཚན་ཉིད་ཟེར་ཡ་དེ་ལ་ང་ཚོ་ད་ལྟ་སྒྲ་རྟོག་གིས་ཇི་ལྟ་བ་བཞིན་དུ་བརྗོད་མི་ནུས་པ། ང་ཚོ་སྤྱོད་འཇུག་ནང་ལ་ཡོད་པ། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་འདོད་ཟེར་ཡ་ནང་བཞིན་བྱེད་པ་བྱེད། རེད་བ། དོན་དམ་བདེན་པ་དེ། འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་གཟིགས་པ་ནང་བཞིན་བྱས་ནས། ཨ་ནི། སྒྲ་དང་རྟོག་པ་གིས་ཇི་མ་ཇི་བཞིན་བརྗོད་ཐུབ་ཀྱི་མ་རེད་བ། དེ་མེད་པ་ཡིན་སོང་ཙང་ག་ལ་སོང་། བརྗོད་དུ་མེད་པའི་མཚན་ཉིད་ཟེར། དེ་གཅིག་བྱས། དེ་ནས་གཉིས་པ་དེ་ག་ལ་སོང་། གཉིས་སུ་མེད་པའི་མཚན་ཉིད་ཟེར། བྱས་ཙང་གཉིས་སུ་མེད་པའི་མཚན་ཉིད་ཟེར་ལ་ཡང་གོ་བ་མི་འདྲ་གཉིས་འདྲ་ཞིག་སླེབས་ཀྱི་འདུག་མཐའ་གཉིས་སུ་མེད་པ། མཐའ་གཉིས་དང་བྲལ་བའི་དབུ་མ་ཡིན་སོང་ཙང་ག་རེ། གཉིས་སུ་མེད་པ་ཟེར་གོ་བ་གཅིག་བྱས། ཡང་། ས་བཅུ་མཉམ་གཞག་ཡེ་ཤེས་ཀྱི་གཟིགས་ངོ་ལ་ཡ། དོན་དམ་བདེན་པ་གཟིགས་ཡོང་དུས་ག་ལ་ཡ། ཆོས་དང་ཆོས་ཅན་གྱི་སྣང་བ་ནུབ་ནས། གཟིགས་ཀྱི་རེད་བ། ཆོས་ཅན་གྱི་སྣང་བ་ནུབ་པ་མ་གཏོགས་ཆོས་དང་ཆོས་ཅན་གྱི་སྣང་བ་དེ་ཡོད་མ་རེད་བ། མཉམ་གཞག་ཡེ་ཤེས་མཉམ་གཞག་གི་གཟིགས་ངོ་ལ་ཡ། ཆོས་དང་ཆོས་ཅན་གྱི་སྣང་བ་དེ་མེད་པ་ཡིན་སོང་ཙང་ཆོས་དང་ཆོས། དཔེར་ན་གཞན་དབང་ཆོས་ཅན་དང་དེའི་དེ་གི་ཆོས་ཉིད་དེ་རྟེན་དང་བརྟེན་པ་ཟེར་ན་ཡང་མི་འདུག་ཆོས་དང་ཆོས་ཅན་གྱི་ཚུལ་གྱིས་ཡོད་རེད། དེ་ཡིན་ནའི་དེ་མཉམ་གཞག་གཟིགས་ངོ་ལ་ཡོད་རེད་པས་ཟེར་ན་ཡོད་མ་རེད། དེ་འཇོག་པ་དེ་མཐའ་གཉིས་པའི་ཚད་མ་ལ་བརྟེན་ནས་འཇོག་དགོས་རེད་བ། འོ་དེ་ཡིན་སོང་ན་བྱས་ན་མཉམ་གཞག་གཟིགས་ངོ་ལ་ཡང་གཉིས་སུ་མེད་པའི་ཨ་ནི་ག་རེ་ཟེར་མཚན་ཉིད་ཟེར། རེད་བ། ཨ་འདྲ་འདུག་ཟེར། ད་གསུམ་པ་ག་རེ་རེད་ཟེར་ཡ། རྟོག་གེའི་སྤྱོད་ཡུལ་ལས་ཡང་དག་པར་འདས་པའི་མཚན་ཉིད་ཟེར། ད་རྟོག་གེ་ཟེར་སོ་སོ་སྐྱེ་བོ་གི། སྤྱོད་ཡུལ་ཟེར་སོ་སོ་སྐྱེ་བོ་མངོན་སུམ་གྱི་སྤྱོད་ཡུལ་མ་རེད་བ། དོན་དམ་བདེན་པ་སོ་སོ་སྐྱེ་བོ་མངོན་སུམ་གྱིས་རྟོགས་པ་ཡོད་མ་རེད་བ། ཅེས་འདི་ཡིན་པ་ཡིན་སོང་ན་སོ་སྐྱེ་ག་ལ་སོང་། མངོན་སུམ་གྱི་སྤྱོད་ཡུལ་ལས་འདས་པ་ཟེར། རྟོག་གེའི་སྤྱོད་ཡུལ་ལས་ཡང་དག་པར་འདས་པའི་མཚན་ཉིད་ཟེར། འོ་དེ་བྱས་བྱས། དེ་ནས་བཞི་པ་དེ་ག་རེ་ལབ་སོང་། ཐ་དད་པ་དང་ཐ་དད་པ་མ་ཡིན་པ་ཉིད་ལས་ཡང་དག་པར་འདས་པའི་མཚན་ཉིད་ཟེར། དེ་ང་ཚོ་དུས་རྒྱུན་ང་ཚོ་བདེན་གཉིས་ཁ་ཐུག་ཡོད་ནས་གཅིག་པ་རེད། ག་ཚོད་བདེན་གཉིས་དེ། ཨ་ནི་ངོ་བོ་གཅིག་ལ་འདུས་པ་ཐ་དད། ཐ་དད་པ་དང་ཐ་དད་པ་མ་ཡིན་པ་ལས་ཡང་དག་པར་འདས་པའི་མཚན་ཉིད་ཟེར་དུས་ངོ་བོ་ཐ་དད་ལས་འདས་པ་ངོ་བོ་གཅིག་འདུས་པ་གཅིག་ལས་འདས་པ་འདུས་པ་ཐ་དད། ད་ང་ཚོ་ངོ་བོ་ཐ་དད་ཡིན་ན་དགོངས་འགྲེལ་སྐབས་སུ་ག་ཚོད་ཡོད། གནོད་བྱེད་བཞི་ཡོད་རེད་བ། འདུས་པ་གཅིག་ཡིན་ན་གནོད་བྱེད་བཞི་ཡོད་རེད། ད་དེ་ཚང་མ་ཕྱིན་གྱི་རེད་བ། འོ་ཅེས་འདི་ཡིན་སོང་ན་ཐ་ ཐ་དད་པ་དང་ཐ་དད་པ་མ་ཡིན་པ་གཉིས་ལས་ཡང་དག་པའི་འདས་པའི་མཚན་ཉིད་ཟེར། ངོ་བོ་གཅིག་ལ་ལྡོག་པ་ཐ་དད་ཀྱི་དོན་དག་དེ་རེད་དོ། འདུག་སེ། ད་ལྔ་པ་དེ་ག་རེ་རེད་སོང་། ཐམས་ཅད་དུ་རོ་གཅིག་པའི་མཚན་ཉིད། ད་ཐམས་ཅད་དུ་རོ་གཅིག་པ་ཟེར་ནས། ཆོས་ཉིད་ཟེར་མཁན་དེ། གཟུགས་སྣང་མཆེད་བར་གྱི་ཆོས་གང་འདྲ་ཡིན་ན་དགག་བྱ་ཆོས་བདག་བཀག་ཙམ་གྱིས་མེད་དགག་ཁོ་གཅིག་པ་རེད། ཨོ་ཆོས་བདག་འདི་ཡིན་སོང་ཙང་ཐམས་ཅད་དུ་རོ་གཅིག་པའི་མཚན་ཉིད་ཟེར། ཨོ་དེ་འདྲ་བྱས། ད་འདི་ན་ང་ཚོ་འདི། གཉིས་པ་དེ་ལ་ཡང་ག་རེ་ངེས་དགོས་ཟེར་ན་ང་ཚོ་ད་འདི་རེད་ད་གིན་འདི། ད་དོན་དམ་པའི། དོན་དམ་བདེན་པའི་མཚན་ཉིད་ལྔ་དང་ལྡན་པ་ཡི་དགོངས་འགྲེལ་ལས་འབྱུང་བ་བཞིན་དུ་ཤེས་པར་བྱའོ་ཟེར་རེད། ཞེས་དགོངས་འགྲེལ་གྱི་ལེའུ་ན་དྲངས་སོ་ཟེར་ཡ་གི། ད་འོ་ན་དོན་དམ་བདེན་པའི་མཚན་ཉིད་ལྔ་པོ་ནས་དེ། ཨ་ནི་དགོངས་འགྲེལ་ལས་འབྱུང་བ་ནང་བཞིན་བལྟ་བར་བྱ་དགོས་ཀྱི་ཡོད་ན་དགོངས་འགྲེལ་ག་པ་ག་པ་ནས་བསྟན་ཡོད་རེད། ཧ་གོ་སོང་། ཅག་འདི་ཡིན་གཅིག་མིན་གཅིག་སོ་སྟོན་ཐུབ་དགོས་རེད། དེ་ནི་དགོངས་འགྲེལ་ལས་འབྱུང་བ་བཞིན་བལྟ་བར་བྱ་བ་མ་ཡིན་པ་ད་གིན་ང་ཚོ་དོན་དམ་བདེན་པའི་མཚན་ཉིད་ལྔ་ལྡན་བསྟན་ཡ་དགོངས་འགྲེལ་གྱི་ལེའུ་ག་ཚད་དྲངས་ཡོད་རེད་ཟེར་ན་ལེའུ་བཞི། ད་ལེའུ་བཞི་གི་ནང་ད་ལྟ་ང་ཚོ་འདི་རེད་ད། དོན་དམ་བདེན་པའི་མཚན་ཉིད་ལྔ་ལྡན་གྱི་ནང་ལོགས་ལ་ཡ་དང་པོ་བརྗོད་དུ་མེད་པའི་མཚན་ཉིད་དང་ཨ་ནི་ག་རེ་ཟེར་སོང་། གཉིས་སུ་མེད་པའི་མཚན་ཉིད་གཉིས་པོ་དེ། དགོངས་འགྲེལ་གྱི་ལེའུ་དང་པོ། དགོངས་པ་ངེས་འགྲེལ་དང་ཨ་ནི་ག་ཚུལ་བཞི་ཀུན་ཏུ་འདྲི་བའི་ལེའུ་གཅིག་བརྩི་དགོས་འདུག་བ། བྱང་ཆུབ་སེམས་དཔའི་དགོངས་པ་ངེས་འགྲེལ་དང་ཚུལ་བཞི་ཀུན་ཏུ་འདྲི་བ་གཉིས་ཀྱི་འགྲེལ།